ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངེས་གནས་རེད་དེ་ག་རེ་འདུག་ལ་ཞུ་ཟེར་སོང་བ། ད་རྒྱ་གར་གྱི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ད་ཉི་མ་གཉིས་ཙམ་ནང་ལོགས་ལ་ད་རྒྱ་གར་དམག་དཔུང་གི་ནི་དྲག་སྤྱོད་པ་དེ་འདྲས་མང་པོ་ཅིག་བསད་པ་མ་ཟད། ལྷག་པར་དུ་དྲག་སྤྱོད་པ་དེ་འདྲས་ཀྱི་དམག་མི་ཧ་ལས་པ་གལ་ཆེན་དམག་དཔོན་དེ་འདྲས་ཀྱིས་བསད་ཡོད་པའི་གི་དེ་འདྲས་ཀྱི་རྒྱལ་ཁབ་ཆེན་པོ་ཅིག་ཡིན་ལུགས་བཤད་བསྡད་པ་དེ་འདྲས་ཀྱི་གནས་ཚུལ་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་2་པ་གི་ཚེས་པ་5་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་གར་དམག་དཔུང་གི་ཨ་ནི་ཧ་ཅང་གལ་ཆེ་བའི་གི་དྲག་སྤྱོད་པ་གི་ཡང་ན་འཇིགས་སྐུལ་རིང་ལུགས་པ་གི་དམག་དཔོན་གཅིག་དང་། དེ་བཞིན་གྱི་འཇིགས་སྐུལ་རིང་ལུགས་པ་འགའ་ནི་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་རྒྱ་གར་གི་ཡུན་རིང་པོ་ཅིག་ནས་འགོ་བཙུགས་པའི་གི་དྲག་སྤྱོད་པ་ལ་རྒོལ་ལན་ཡང་ན་དྲག་སྤྱོད་པ་རྩ་མེད་གཏོང་ཡག་ཆེད་དུ་ནི་ཁོ་རང་ཚོ་གི་དམག་གི་ལས་འགུལ་ཅིག་འགོ་བཙུགས་ཡོད་པ་དེ་འདྲ་ཅིག་རེད་འདུག་རེད། དེ་འདྲ་ཡིན་ན་ད་ཉི་མ་19་20་ཙམ་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་པ་ཀི་སི་ཐན་དང་རྒྱ་གར་གཉིས་བར་ལ་ཧ་ཅང་གི་རྩོད་གཞི་ཆེ་བའི་གི་ཇམ་མུ་ཀ་ཤི་མི་ཡ་ཟེར་ཡ་ས་ཁུལ་འདི་ནང་ལོགས་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་པོ་དེ་འདྲ་ཡིན་ན་ད་རྒྱ་གར་དམག་དཔུང་གཙོ་བོ་དེ་འདྲ་ཡིན་ན་ད་རྒྱ་གར་གི་ཅི་ཟེར་གི་རེད་ཅིག་རྒྱལ་སྲུང་དཔུང་དམག་ཟེར་ཡ་ཅིག་རེད་པ། Indian Security Force ལབ་ཡ་འདིའི་གི་ངོས་ནས་ད་ད་རེས་ཀྱི་དམག་གི་ལས་འགུལ་འདི་དང་འབྲེལ་བའི་ཐོག་ནས་གཙོ་བོ་འགན་འཁུར་ཟེར་ན་མི་འདུག་སྣེ་ཁྲིད་མཁན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ནི་ཀྱི་དཔུང་འཇུག་བྱས་ནས་དྲག་རྒོལ་བྱེད་མཁན་དེ་ཡིན་འདྲ་ཡིན་ན་དམག་དཔུང་འདི་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དམག་དཔུང་འདི་དང་མཉམ་དུ་ཕི་ནང་ལ་ཡོད་པའི་གི་ས་གནས་ས་ཐོག་གི་ཡང་དམག་དཔུང་དེ་ཚོ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་གཙོ་བོ་ཅིག་ཨ་ནི་ཀྱི་ལས་འགུལ་དེ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ད་ན་ནིང་ལོ་རེ་ཧ་ཅང་དྲག་རྒོལ་བྱས་པའི་གི་དེ་འདྲའི་ད་འཇིགས་སྐུལ་རིང་ལུགས་པ་གི་མི་མང་པོ་སྡེབ་གཅིག་ཏུ་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་མ་སོང་། དེ་ཡིན་ཙང་མ་ད་དེའི་རྗེས་ལ་རྒྱ་གར་སྲིད་གཞུང་གི་ཡིན་ན་ས་ཁུལ་དེ་ཚོ་གི་ཐོག་ལ་ཧ་ལས་པ་གི་དམ་དྲག་ཆེན་པོ་བྱས་པ་མ་ཟད། ད་དེ་ཚོ་ཁུལ་ལ་ཡོད་པའི་གི་ཨ་ནི་ཀྱི་དྲག་སྤྱོད་པ་ཚང་མ་རྩ་མེད་བཟོ་རྒྱུར་ཁོ་རང་ཚོ་གི་ད་དམག་གི་ལས་འགུལ་སྤེལ་བ་ཟེར་གི་རེད་པ། གང་ལྟར་གཙོ་བོ་དེ་འདྲ་གཅིག་གི་ཐོག་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་ཨ་ནི་དམག་གི་ལས་འགུལ་འདི་གི་ཁྲོད་ནས་ཨ་ནི་ཀྱི་ས་ཆ་ས་ཁུལ་འདྲ་མི་འདྲ་མང་པོ་ལ་ཡོད་པ་ནང་ལོགས་ནས་ད་ལྟ་ཡིན་ནའང་ལ་རྫོང་འདི་འདྲ་ཅིག་འདུག་ཨུ་དར་པུར་ལབ་ཡ་རྫོང་ཅིག་ཡོད་ས་དེའི་གི་མངའ་ཁོངས་ལ་ཡོད་པའི་གི་ས་ཁུལ་བ་སན་ཏ་གྷ་ལབ་ཡ་ཅིག་དེའི་ནང་ལོགས་ལ་ཨ་ནི་བྲག་ཕུག་དེ་འདྲ་ཡོད་ས་རེད་པ། ད་བྲག་ཕུག་དེ་འདྲའི་ནང་ལོགས་ལ་ནི་དྲག་སྤྱོད་པ་དེ་ཚོ་གོ་བའི་བྱས་ནས་ད་བྲག་ཕུག་ནང་ལོགས་ལ་ཨ་ནི་མེ་མདའ་རྒྱག་རེས་བྱས་ནས་སྐབས་དེ་དུས་ཨ་ནི་དྲག་སྤྱོད་པ་དེ་འདྲ་གཉིས་རྒྱ་གར་དམག་དཔུང་གིས་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་ད་ལྟ་ཡིན་ན་ས་ཁུལ་དེ་ཚོ་ནང་ལོགས་དྲག་སྤྱོད་པ་དེ་ཚོ་ཡིན་ན་ད་གོ་ས་ཡིད་ས་མེད་བསྡད་པའི་གི་དེ་འདྲ་གི་ཉེན་ཁ་ཆེན་པོ་འདྲ་ཅིག་འགྲོ་བསྡད་པ་ཟེར་གི་རེད་པ། རྒྱུ་མཚན་དེ་ད་རྒྱ་གར་དམག་དཔུང་ཧ་ལས་པ་ཤུགས་ཆེན་པོ་འདི་ཚོ་གི་ཐོག་ལ་སྔོན་ཆད་བྱས་ཏེ་ཁོང་ཚོ་རྩ་མེད་བཟོ་ཡག་གི་དམག་གི་ལས་འགུལ་ཅིག་སླེབས་ཡོང་གི་ཡོད་རེད་པ། དེ་ཡིན་ཙང་མ་ད་ཁོ་རང་ཚོ་མང་ཆེ་བ་ཅིག་ད་ཤིང་ནགས་དང་བྲག་ཕུག་དང་དེ་ཚོ་ནང་ལོགས་གོ་བའི་བྱས་བསྡད་པའི་གི་ད་གནས་སྟངས་དེ་འདྲ་ཅིག་གི་འོག་ནས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ད་གཞན་པ་གཅིག་དེ་ཅི་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་དྲག་སྤྱོད་པ་གི་དམག་དཔོན་ཧ་ལས་པ་གལ་ཆེན་གཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གོང་ནས་དྲག་སྤྱོད་པ་གཉིས་བསད་པ་གི་ཨ་ནི་ཀྱི་ས་ཆ་དེ་ནང་མ་ཡིན་པ། ཨ་ནི་ས་ཆ་གཞན་པ་ཅིག་ཡིན་པ། ད་ལྟ་ཇམ་མུ་ཀ་ཤི་མིར་ནང་ལོགས་ནས་ས་ཆ་ཀི་ཤུ་ཏུ་ཝ་ལབ་ཡ་དེ་འདྲ་ཅིག་ཡོད་ས་དེའི་ནང་ལོགས་ལ་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་རྒྱ་གར་དམག་དཔུང་གི་ཤེས་རྟོགས་བྱུང་བ་ལྟ་བ་ཡིན་ན་ཨ་ནི་ད་རེས་ཁོ་རང་ཚོ་གི་བསད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཀྱི་དྲག་སྤྱོད་པ་གི་དམག་དཔོན་ཧ་ལས་པ་གལ་ཆེན་དམག་དཔོན་མཐོ་གྲས་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཨ་ནི་ཁོ་ད་ལྟ་ངོས་འཛིན་བྱུང་བ་ལ་ཡིན་ན་ཨ་ནི་ཁོ་རང་གི་མིང་ལ་འདི་ལབ་གི་འདུག་དྲག་སྤྱོད་པ་ཨར་དི་ལབ་ཡག་གི་འདི་འདྲ་གི་མིང་ཅིག་ལབ་གི་འདུག་ཁོ་རང་གི་མིང་ནས། ཨ་ནི་ཁོ་རང་ཡིན་ན་ད་2024་ཙམ་ནས་ཨ་ནི་རྦད་དེ་ཁོ་རང་མངོན་གསལ་དོད་པོ་ཞེ་པོ་གི་ཇམ་མུ་ཀ་ཤི་མིར་དེ་ཚོ་ནང་ལོགས་ནས་ཨ་ནི་ཀྱི་ལས་འགུལ་མང་པོ་དྲག་སྤྱོད་པ་སྤེལ་རྒྱུ་རྒྱ་གར་གི་དམག་དཔུང་དེ་ཚོ་དྲག་རྒོལ་བྱེད་རྒྱུ་ཟེར་ནས་ད་གང་ལྟར་དེ་འདྲ་གི་རིགས་མང་པོ་ཅིག་བྱུང་བསྡད་པའི་གི་གནས་ཚུལ་ཡོད་བསྡད་པ་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་འོག་ནས་ཨ་ནི་ཀྱི་ཁོ་རང་སེམས་ནས་ཁོ་རང་ཡིན་ན་ད་ད་ལྟ་ཨ་ནི་ཀྱི་དམག་དཔོན་ཧ་ལས་པ་གལ་ཆེན་པོ་ཅིག་དེ་འདྲ་ཡིན་ན་ད་འཇིགས་སྐུལ་རིང་ལུགས་པ་ཟེར་ཏེ་འཇིགས་སྐུལ་རིང་ལུགས་པ་ད་མང་པོ་ཅིག་ཡོད་དེ་གཙོ་བོ་དེ་ད་ལྟ་པ་ཀི་སི་ཐན་ནང་ལོགས་རྟེན་གཞི་བྱས་པ་བཤད་བསྡད་པའི་གི་འདི་ནང་ལོགས་ཡོད་པའི་གི་དྲག་སྤྱོད་པ་གི་ཤོག་ཁག་དེ་ལ་གི་མིང་ལ་འདི་ལབ་གི་འདུག་ཇེ་ཤུ་ཨི་མོ་ཧ་མེད་ལབ་ཡ་དེ་རེད། ད་སྔོན་མ་པ་ཧང་གམ་ལབ་ཡ་འདི་ནང་དྲག་རྒོལ་དྲག་མོ་ཞིག་འདི་དེ་ཚོ་དང་འབྲེལ་བ་ཡོད་ཚུལ་དེ་ནི་ཏང་ཙུའུ་གི་དེ་ནི་གི་མི་ཡིན་ཚུལ་བཤད་བསྡད་གི་མི་འདུག་འོ་དེ་ཚོ་གི་ད་ལྟ་གི་དམག་དཔོན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཅིག་ཨ་ནི་ཁོ་འདྲ་ཡིན་ན་སྔོན་མ་ད་རྒྱ་གར་ནང་ལོགས་དྲག་རྒོལ་མང་པོ་བྱས་ནས་དེ་འདྲ་གི་ཐོག་ནས་རྒྱ་གར་གི་མི་དེ་རྩིས་སྤྲད་པའི་དེ་འདྲ་ཡིན་པ་ཡིན་ན་རྒྱ་གར་སྒོར་མོ་ཨ་ནི་ཀྱི་འབུམ་5་ཙམ་དེ་འདྲ་པར་བདའ་སྤྲད་རྒྱུ་ཟེར་གི་རེད་པ། ད་གང་ལྟར་ཉེས་ཅན་པ་ཆེན་པོ་དེ་འདྲ་ཅིག་ཡིན་པའི་བཤད་བསྡད་གི་འདུག་དེ་ཡིན་ཙང་མ་ད་དེ་ད་རེས་ སེལ་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ད་ལྟ་གནས་ཚུལ་ཐོན་བར་ལྟ་བ་ཡིན་ན་རྒྱ་གར་གི་ད་ས་ཁུལ་དེ་ཚོ་གི་ཐོག་ལས་དྲག་སྤྱོད་པ་དེ་ཚོ་མེད་པ་རྩ་མེད་བཟོ་བ་གི་ལས་འགུལ་ཁྲོད་ནང་ལོགས་ནས་ད་ད་རེས་ཆེས་གལ་ཆེ་ཤོས་ཀྱི་མི་དམག་དཔོན་ཆེན་པོ་གཅིག་བསད་པའི་གི་རྒྱལ་ཁ་ཆེན་པོ་གཅིག་ཡིན་ལུགས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་རྒྱ་གར་གི་ཡིན་ན་ད་ལྟ་ཧ་ལས་པ་གི་རྒྱ་ཁྱབ་ཆེན་པོ་གི་ས་ཁུལ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཁོ་རང་ཚོ་གི་དམག་དཔུང་འཇུག་བྱས་ནས་གོང་ཞུས་ད་ཨ་ནི་ཅིག་དེ་ནང་ལ་ཡོད་པའི་གི་ད་དྲག་སྤྱོད་པ་རིགས་དེ་ཚོ་ཚང་མ་མེད་པ་རྩ་མེད་བཟོ་ཐུབ་ཡ་ལ་ཨ་ནི་ཅིག་ཁོ་རང་ཚོ་གི་འབད་བརྩོན་བྱེད་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཡིན་པ་མ་ཟད་ཨ་ནི་ཉེ་བའི་ཆར་ལ་ཡིན་ན་རྒྱ་གར་གི་དམག་དཔུང་ཁ་སྣོན་དེ་འདྲ་མང་པོ་ཅིག་ས་ཁུལ་དེ་ཚོ་ནང་ལོགས་ནས་བཏང་ནས་མདོར་བསྡུས་པ་ཡིན་ན་ད་དྲག་སྤྱོད་པ་དེ་ཚོ་ད་ལྟ་ཤིང་ནགས་དང་ཡ་བྲག་ཕུག་དེ་ཚོ་ལ་བསྡད་རྒྱག་མཁན་དེ་ཚོ་རིགས་དེ་ད་ཅིག་བྲོས་ས་རྩ་བ་ཉིད་ནས་མེད་པའི་དེ་འདྲ་ཁོ་རང་ཚོ་གི་ད་ཅིག་ཐབས་ཇུས་ཀྱི་ཐོག་ནས་རྩ་མེད་བཟོ་རྒྱུ་གི་ཆ་རྐྱེན་དེ་ཡིན་པ་མ་ཟད་དམག་མི་ཙམ་མ་ཟད་པའི་ཨ་ནི་རྒྱ་གར་གི་དམིགས་བསལ་གྱི་འཕུར་གྲུ་གི་དེ་འདྲ་གི་རིགས་གསང་བའི་གི་ཐོག་ནས་ཕར་བཏང་ནས་འདི་ཚོ་ཚང་མ་ཅིག་ཤེས་རྟོགས་ཐུབ་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་རྒྱ་ཁྱབ་ཆེན་པོ་ཨ་ནི་ཁོ་རང་ཚོ་གི་སྟངས་འཛིན་འོག་ནས་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་ནས་དེ་འདྲ་རྒྱལ་ཁབ་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་ཡིན་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།